ཝེ་ཀུ་ཀུ་ད་ཀུ་ཀུ་ཀུ་ཨ་ནི་དེ་རིང་ཚོང་ག་འདྲ་ཆགས། དེ་རིང་ཚོང་ཡག་པོ་མི་འདུག་ར། ད་སང་ཉིན་ནས་བཙོང་ཡ་མེད་ཡ། ད་ཉོབ་ཟེར་ཡ། རེད་མ་རེད་ཟེར་རེད། ད་སང་ཉིན་ནས་འགྲོ་འགྲོ་ཡ་བིད་ལ་ཡ། ཚོང་ཡག་པོ་མི་འདུག་ཡ། ཁ་སང་སྦྱིན་པ་བཏང་ཡིན་པ། ད་དེ་རིང་དེ་འགྲོ་མི་འདུག་ནས། འདི་དེ་ཆོག་ག་འགྲོ་བྱ་འོ་ར། ཡང་ཡང་ཏེང་ཏེང་བྱེད་པ་ཚང་མ་བརྙན་ཐུང་འགྲོ་ཡ་ར་ར་ཟེར་ནས་ཡ་མང་དུ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཊུ་ཌེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་འདི་ལ་ཉིན་དྲུག་པ་ཆགས་ཡོད་རེད། རྡ་རམ་ས་ལ་ལ་ཡ། ཨ་ནི་དེ་རིང་ཡང་ང་ཚོ་སྒོ་ནས་ཚེ་རིང་དང་ང་ཚོ་གཉིས་ཨ་ལུ་པུ་རི་ཇ་བཙོང་ག་འགྲོ་ཡ་ར། ཨ་ནི་དེ་རིང་ཉི་མ་འདི་ལ་ང་ཚོ་གཉིས་རེ་བ་ཡོད་རེད་ཡ། ག་རེ་ཡོད་ལབ་ན། ཆུ་ཚོད་9་པ་ནས་མེ་ཆི་རེད་ད། ཨ་ནི་ཁ་སང་ང་ཚོ་ཆུ་ཚོད་11་ནས་མེ་ཆི་འགོ་ཚུགས་དུས། ཨ་ནི་པུ་རི་ཨ་ལུ་ཇ་འདི་ཚོ་བཙོང་ཡ་ཅང་སི་ཡ་དཀའ་ལས་ཁག་པོ་རེད་འདུག་ར། འོང་དེ་ང་ཚོ་གཉིས་ཉམས་མྱོང་བསགས་ཐུབ་སོང་ར་དེ་རིང་ཡ། ཨ་ནི་འདི་འདྲ་ལ་ཡ་ཨ་ནི་ཁྱད་མི་འདུག་ད་ཁ་སང་ཅིག་ཏུ་ཡ་འདི་སྐོར་ལ་མ་ལས་གོ་ར། ཨ་ནི་དེ་རིང་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་ཚང་མ་གིས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཉི་མ་སྔ་མ་དེ་ཡོད་མ་ད་འདི་ལ་ང་ཚོ་གཉིས་ཤུགས་རྒྱག་ཡ་ར། ཨ་ནི་དཀའ་ལས་རྒྱག་ཡ་ཡིན་ར། འོ་འདི་སུའི་ཆེད་དུ་བྱེད་ཡོད་ལབ་ན། ད་ད་ལྟ་ང་ཚོ་གཉིས་ཁེ་བཟང་ག་ཚོད་རག་ཡིན་ན་འདི་བརྒྱ་ཆ་80་ཨ་ཅག་ལ་སྤྲད་ཡ་རེད། ཨ་ཅག་སྤུ་གུ་མང་པོ་ཡོད་ཀྱི་འདི་ལ་ཡ། ཨ་ཅག་མོ་རང་གི་སྤུ་གུ་དེ་ཚོ་ལོ་གཅིག་པོ་ཀེཊ་མ་ནི་ཆེད་དུ་ཨ་ནི་ང་ཚོ་གཉིས་ཁ་གསབ་པེ་ཤ་དེ་ཨ་ཅག་ལ་སྤྲད་ཡ་ར། ཨ་ནི་དེ་བྱས་ན་ང་ཚོ་གཉིས་དཀའ་ལས་རྒྱག་ཡོད་ར། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་སོང་ལབ་ན། ད་ལྟ་ལོ་ཆུང་ཆུང་ཡོད་ར། ད་ལྟ་འདི་ཚོ་ལས་ཀ་བྱེད་དཀའ་ལས་རྒྱབ་ངོ་ཚ་གི་མ་རེད་ཡ། ལ་ཕིང་འགྲོ་ཅིག་ན་པའི་བཙོང་ར། སོ་སོ་དཀའ་ལས་རྒྱབ་ནས་སོ་སོ་པེ་ཤ་ཟ་དགོས་རེད་ཡ། ངོ་ཚ་དགོས་ཡོད་མ་ར། ནི་འོང་དེ་བྱེད་ལ་ཡ་ར། སོ་སོ་ཨ་ནི་ག་རེ་བྱེད་ཡིན་འགྲོ་ན་བྱེད་ལ་ཡ་ར། དགོངས་དག་བྱེད་ལ་ཡ་ར། འོང་དེ་ལ་ཡ་ར། ནི་གཞན་པ་འོང་དེ་རང་ཡིན་ར། ནི་དེ་རིང་ཚང་མ་ཉི་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་ཚོ་གཉིས་ནི་ཚོང་ཡག་པོ་ཡོང་བའི་རེ་བ་ཡོད་ར། ཡ་ཡ་ནི་བརྙན་ཐུང་སྟོན་གྱི་འདུག་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་པུ་རི་སྤྲད་དེ་ཡོད། ཨ་ནི་ད་དེ་རིང་ཚོང་ཡག་པོ་ཡོང་བའི་རེ་བ་ཡོད་ར། ཚེ་རིང་། སེམས་ཤུགས་ཆག་ཡ་མ་རེད་ད། སེམས་ཤུགས་ག་ཆག་རེད། ཁ་སང་འདི་འགྲོ་མ་ཚར་བ་ད། རེད་རེད་རེད། ཡིན་ན་ཡང་ཁོ་ཚོ་སྤུ་གུ་དེ་ཚོ་སྤྲད་ཡ་རག་སོང་། རེད་རེད་རེད། སྤུ་གུ་ད་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་སྤྲད་ཡིན་པ། དེ་རིང་ད་ཆུ་ཚོད་9་པ་ལ་ར། རེད་རེད་རེད། རེད་ཚར། ད་དེ་རིང་ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཡོད་ཡོད། ཨ་ནི་ཚང་མ་པུ་རི་ཚ་བོ་ཚ་བོ་ཟ་ཤོག་པུ་རི་ཨ་ལུ་ཇ་ཡོད་རེད། ཨ་ནི་ཚ་བོ་ཚ་བོ་ཟ་ཤོག་ལ་ཡོད་རེད། ཨ་ནི་དེ་རིང་གནམ་གཤིས་དེ་དཔེ་ཡག་པོ་འདུག་ར། ཨ་ནི་ད་ད་ལྟ། ཆར་པ་མ་བརྒྱབ་པ་ཤོག་རེད་རེད་རེད། ཆར་པ་མ་བརྒྱབ་ན་གནམ་འདི་ལྟ་བུ་ན་ཚད་པ་མེད་ཅིག་རེད་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ཡོད། ཨ་ནི་ལས་ཀ་ག་རེ་བྱས་ན་ཡ། མཚམས་མཚམས་ཆག་ཡ་རེད་ཡ། མཚམས་མཚམས་མི་སུ་ཡིན་ན་ཚོང་རྒྱག་དུས་ག་དུས་ཚོང་མ་རྩ་ཁེ་བཟང་མེད་པ། ཨ་ནི་ཚོང་མ་ཕོ་ཡ་དེ་འདྲ་ཡོང་སྲིད་ཀྱི་ར། ཨ་ནི་ངས་ག་རེ་ལབ་ཡ་ལབ་ན། སེམས་ཤུགས་མ་ཆག་ལབ་ཡ་ར། གིབ་ཨབ་མ་བྱེད་ལབ་ཡ་ར། ཨ་ནི་ཀོན་ཊི་ནིའུ་ཊ་རའི་བྱེད་ཡ་རེད་ཡ། ཊ་རའི་བྱེད་དེ་ཡ་རེད་ཡ། ཊ་རའི་ཊ་རའི་བྱེད་དེ་ཡ་རེད། ཊ་རའི། ཡ་ལུག་ཊ་རའི་བྱེད་དེ་ཡ་རེད་ཡ། ཀོན་ཊི་ནིའུ། ཀོན་ཊི་ནིའུ་ཊ་རའི་བྱེད་ཡ་རེད་དེ། ཨ་ནི་ཡང་གྲུབ་འབྲས་ཐོན་དེ་གི་རེད་ཡ། སེམས་ཁྲལ་མ་བྱེད། ཨོ་ང་ཚོ་གཉིས་པོས་དེ་འདྲ་བྱེད་ཀྱི་ཡ། སེམས་ཤུགས་མ་ཆག་ནས་ཡ་ལས་ཀ། ཡ་ཨ་ནི་སྟོན་གི་སྟོན་གི་བྱེད་སྒོ་པུ་རི་ཞིམ་པོ་ཆོ་ག་ཕེབས་གནང་ཤོག་ཨོ་ཁེ། ད་དེ་ཚེ་རིང་ལགས་ཀྱིས་ཡང་སྟར་ཀ་མར་དེ་རེད་ཨ་ལུ། ཨ་ནི་ད་དེ་རིང་ཚོང་ཡག་པོ་ཡོང་བ་ཤོག་ལབ་ནས་སྨོན་ལམ་ཌ་བལ་ཡིན་ར། ཌ་བལ་ཌ་བལ། ཌ་བལ་མ་རྒྱག་ན་ཨ་ནི་ང་ཚོ་གཉིས་གྱོང་ཆེན་པོ་རག་ཡོད་ད། ཁ་སང་གྱོང་ཁེ་ཡིན་པ་གལ་མི་འདུག་ཁ་སང་ད་ཚེས་པ་10་རེད་ད། ད་འདི་ག་ལ་ཡག་པོ་ཆགས་སོང་ར། སློབ་གྲྭ་ཕྲུ་གུ་དང་ནི་རྒྱ་གར་ལས་ཀ་བྱེད་མཁན་དེ་ཚོ། ཀུ་ལི་ལས་ཀ་བྱེད་མཁན་དེ་ཚོ་སྤྲད་རག་ས། ག་རེ་ཟེར་ན། རང་ཉིད་ཀྱི་འགྱོད་པ་མེད་པའི་སྒང་ནས་སྤྲད་རག་ར། འགྱོད་པ་མེད་པའི་སྒང་ནས་རེད། འདི་གི་ཇོ་རླུང་པ་རྒྱག་ར་ཀེམ་ར་ཅིག་ཆགས་ཡོད། ཀེམ་ར་ཆགས་ཡོད། འགྱོད་པ་མེད་པའི་སྒང་ནས་སྤྲད་རག་ར། རེད། ཨ་ནི་དེ་རིང་འགྲོ་ཡོད་ན་ད་དངོས་གནས་ཚོང་བ་ཤོག་ལ་སྨོན་ལམ་ཡོད་ར། ག་དུས་ན་སྤྲད་ཐུབ་མ་ར། ང་ཚོ་ནི་ཉར་གེ་མ་ར། ཉར་གེ་འགྲོ་ཡོད་ན་སྤྲད་ཐུབ་ར། ང་ཚོ་ནི་ཉར་གེ་འགྲོ་ན་སྤྲད་ས་རེད་ར། ཉར་གེ་ནི་མ་རེད་ར། དེ་ཟེར་ནས་ནི། ཚོང་ཡག་པོ་ཡོང་བ་ཤོག་ལ་ནི་སྨོན་ལམ་ཡོད་ར། དེ་རིང་ད་དེ་ཁོ་རང་གི་ཚོང་སྟར་ཀ་མ་སྟར་འདི་ག་ཊོ་མ་ཊོ་བླུགས་སོང་ར། དེ་ལག་པ་ཚ་གི་རེད། དེ་རེད་གཏོང་ཡོད་ར། སྟར་ཀ་མར་དེ་ཟ་ཚེ་རིང་ལགས། ནི་ནེག་སི་ཊི་ཝན་ཨ་ལུ་ཡོད་ར། ད་ཨ་ལུ་བླུགས་ར། ཁོ་ཡ་ག་རེ་ཡ་ར། ཁོ་རང་ཡ། ཊེན་ཤན་ཡོད་མ་རེད་ཁོ་ལ་ཡ། མི་ཡ་ལྷོད་ལྷོད་དེ་རེད་ར། གར་མོ་གར་ཆགས་ན་ཡ། ས་ཡོམ་བརྒྱབ་དེ་ན་དེ་ཡ་ཊེན་ཤན་ཡོད་མ་ལྷོད་ལྷོད་རེད་ར། ས་ཡོམ་འགྲོ་བརྒྱབ་དེ་ན་དེ་ལྷོད་ལྷོད་ར། ས་ཡོམ་བརྒྱབ་ན་དེ་ཐུག་ལྷོད་ལྷོད་ར། ཨ་ལུ་པ་སི། དེ་ཨ་ལུ། ད་ཨ་ལུ་ལས་ད་ཨ་ལུ། ཨ་ལུ་ཀི་ལོ་8་ཡོད་རེད་དེ་ན་ཡ། དེ་ད་ཁོ་རང་ཚྭ་བླུགས་སོང་། ཚྭ་རིན་པོ་ཆེ། ག་རེ་གྲོ་ཚྭ་རྒྱུག་རྒྱུག་འགྲོ་ཅིག་ལས་ཡ། ཁ་ལས། ཁ་ལས་རེད་ལས་མ་ར། དགོངས་དག་ད་ཅི་ཧ་གོ་མ་སོང་ཡ། ཁྱེད་རྣམ་པ་ཚོ་གལ་སྲིད་ལབ་ཡ་འགྲོ་ན་ཨིན་ན་ལབ་རོགས་བྱེད་ད་ཀོ་མེན་ནང་ལ་ཡ། བོད་ཀྱི་གཏམ་དཔེ་དེ་འདྲ། ཇུས་ར་ཚྭ་རྒྱུག་རྒྱུག་འགྲོ། ཨ་ལས་ཇུས་ཚྭ་རྒྱུག་རྒྱུག་འགྲོ་རྒྱུག་ལ་རེད་ཡ། ཇུས་ཚྭ་རྒྱུག་རྒྱུག་འགྲོ་རྒྱུག་ལ་ཡ་ཤེས། ཨ་ལས་ཇུས་ཚྭ་རྒྱུག་རྒྱུག་ད་དེ་ལུ་ཨ། ཨ་ཚེ་རིང་། ཨ་ལས། དེ་རིང་ང་ཡ་ཆམ་པ་ཡས་བྱས་ན་སོང་ན་དེ་ཤི། ཉིག་པ་པུ་ར་ཚ་ར་བློ་བྱས་དེ་ཤི། ལས་ཀ་བྱེད་སྐབས་ལ་ན་ཡི་ད་འོན་ཏེ་ལྕགས་སྲིན་པོ་དཔེ་དེ་ཡ། ད་མ་ལས་ཨ་ལས་ར། དཀའ་ལས་རྒྱག་འོ་ར་དཀའ་ལས། ཉི་མ་10་རིང་ལ་དཀའ་ལས་རྒྱག་འོ་རེད། ད་ནེག་སི་ག་རེ། ཨ་ལུ། ཨ་ལུ་ལུ་ཡ་ར། ཡ་ཚེ་རིང་། དཀའ་ལས་མ་བྱས་ན་ཁུང་འདི་ལིག་མ་རེད་ལ་ཟེར་བ། སྐྲ་མོ་ལ་མ་བྱས་ན་བདེ་མོ་ཁོང་ཁ་ཟེར་གི་རེད། ཡིན་གྱི་བདེ་མོ་ཤི་ཡོང་། དཀའ་ལས་རྒྱག་རྒྱུ་དཀའ་ལས་ཀྱི་ཡ་ལ་འཛར་གི་ཡ་ཡོང་འདི་མ་འཛར་ན་བདེ་མོ་བདེ་བོ་ཡ་ཐང་ལིག་མ་རེད་ལ་ཟེར་བ། བདེན་པ་རེད་ལ་ཡིན། དེ་ད་ཨ་ལུ་མཆོད་པ་ཕེབས་རོགས་གནང་། ཚང་མ་ཡ་ཨ་ལུ་ཞིམ་པོ་ཞིམ་པོ་མཆོད་པ་ཕེབས་རོགས་གནང་། ཡ་ཡ། ད་ད་ནི་མར་གོ་རེ། ད་ད་ནི་མར་གོ་རེ་ལ་ཟེར། ཨ་ལ། ཡ་ཡང་ཏེང་ཏེང་བྱེད་པ་ཚང་མ་སྙན་ཐོ་སྤྲོ་ཡོད་ར་ར་ཚེ་རིང་། མང་དང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ང་ཚོ་འདི་གྲ་སྒྲིག་ཚར་རེད་ད། ས་ཀྲབ་དེ། འདི་ལ་མི་བསྡད་ས་སོ་ས་ཡོད་ར། ཨ་ནི་འདི་ལ་ང་ཚོ་ཚོང་ཆུང་ཆུང་དེ་ད། ཇ་ཇ་དམ་གསུམ་དང་ནི་འདི་ཡོད་རེད་པུ་རི། ཨ་ནི་མཆོད་པ་ཕེབས་རོགས་གནང་ལབ་ཡ་ར། དེ། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་རེད། 9་པ་ལ་མེད་ཤག་ར། ད་མི་ལས་འགོ་བཙུགས་ར། ཡ་ཡ་ཨ་ནི་དེ་རིང་ཚོང་ཡག་པོ་ཡོང་བའི་རེ་བ་ཡོད། ཏིང་གི་ཏིང་བྱེད་གོ་ཨ་ལུ་འདི་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཆུ་ཚོད་དང་པོ་རེད་འདུག་ར། ཨ་ནི་ང་ཚོ་གཉིས་ད་ལྟ་ཞོགས་ཇ་དང་ཉིན་གུང་ཁ་ལག་མཉམ་དུ་ཟ་བཞིན་ར། པུ་རི་དང་ཨ་ལུ། ཨ་ནི་དེ་རིང་ཚོང་ཡག་པོ་ཡོད་རེད་བསམ་སོང་ད་ར། ཨ་ནི་དེ་རིང་འདི་ཚོང་ཡག་པོ་མི་འདུག་ཡ། དེ་རིང་དངོས་གནས་བྱས་ན་ང་གཉིས་གུང་སེང་བསྡད་བཞིན་ན་ཏག་ཏག་ཡིན་ར། ཨ་ནི་དེ་རིང་ཚོང་ཡག་པོ་མི་འདུག་ར། ད་སང་ཉིན་ནས་བཙོང་ཡ་མེད་ཡ། ད་ཉོབ་སོང་ཡ། རེད་མ་རེད་ཟེར་རེད། རེད་རེད། ད་སང་ཉིན་ནས་འགྲོ་འགྲོ་ཡ་བིར་ལ་ཡ། ཚོང་ཡག་པོ་མི་འདུག་ཡ། གར་བྱས་འགྲོ་ཡ་མེད། འགྲོ་བྱ་བ་ར། འགྲོ་མི་འདུག་པུ་རི་ཨ་ལུ་ཡག་པོ་འགྲོ་མི་འདུག་ཁ་སང་ཉིན་དང་པོ་དེ་ལ་ཨོ་སི་འགྲོ་སོང་། ཉིན་གཉིས་པ་དེ་ལ་ཨོ་སི་འགྲོ་སོང་། ཁ་སང་སྦྱིན་པ་བཏང་ཡིན་པ། ད་དེ་རིང་དེ་འགྲོ་མི་འདུག་ནས། འདི་དེ་ཆོག་ག་འགྲོ་བྱ་བ་ར། ད་ང་ཚོ་སང་ཉིན་ནས་ནི་ཚོང་ཁང་བན་བྱེད་བྱ་ཡ་ར། འགྲོ་བྱ་ཡ་ར། ཚོང་མི་འདུག་ར། ཚོང་མེད་ན་ནི་འདི་ན་ཆུ་མི་འདུག་ར། ཨེ་མ་རེད། རྩེད་མོ་རྩེ། སེམས་ཤུགས་ནམ་ཡང་ཆ་མེད་ཆ་ཡོད་མ་ད་ར། ནི་མི་མཐུན་ནི་དཀའ་ལས་རྒྱག་ཡ་ར། ཨ་ནི་དེ་རིང་ཚོང་ཡག་པོ་མི་འདུག་ཁ་ཅིག་ན་དེ་རིང་ད་ཊིམ་པིས། ད་ཁོ་རང་ཚོ་ལས་ཀ་ཡོད་ཀྱི་ར་ར། ལས་ཀ་མང་པོ་ཡོད་ཀྱི་ར་ར། རེད་རེད། འདི་བྱས་ནས་ཡོང་ཐུབ་ཡོད་ཀྱི་མ་ར། ཨ་ནི་འདི་བྱས་ནས་ཚང་མ་ལ་ཡག་པོ་མི་འདུག་ཚོང་ཡག་འདི། ཚོང་པ་ཚང་མ་ལ་སྟོང་པ་རེད། ཚང་མ་བསྡད་དེ། ཚང་མ། ཚང་མ་ཁ་གདངས་བསྡད་དེ། ཚང་མ་ཁ་གདངས་ཚང་མ་ཁ་གདངས་བསྡད་དེ། ཚང་མ་ཁ་གདངས་བསྡད་དེ། ང་ཚོ་གི་ངས་ད་ལྟ་པེ་རན་བྱས་ཡིན་ར། པེ་རན་ལ་ན་དེ་ཆ་ཡི་མ་དང་། ག་རེ་ཟེར་ན། ཉི་མ་10་གང་ཚ་བསྡད་རེད་ད། 10་གང་ཚ་བསྡད་ཡ་རེད། དེ་རིང་མེད་ན་སང་ཉིན་སྒུག་དགོས་རེད། སང་ཉིན་མེད་ན་གནངས་ཉིན་སྒུག་དགོས་རེད་ད། རེད་རེད་རེད། མགོ་གཅིག་བཙུགས་ས་རེད། རེད་རེད། དེ་རིང་མི་འདུག་ལ་ནི། ག་ཡོད་ཡ། རེད་རེད་རེད། ཡོད་ཡོད་མ་རེད། སྡུག་རུས་རྒྱབ་ན་ཡོད་རེད་ད། རེད་རེད་རེད། ད། གནམ་གཤིས་ཡག་པོ་འདུག་དེ་རིང་། གནམ་གཤིས་ཡག་པོ་འདུག་མི་མང་པོ་མི་མི་འདུག་མི་མི་འདུག་གནམ་གཤིས་དེ་གི་དེ་རིང་བོལ་རྩེ་ཉིན་དེ་ཚོ་ལ་དངོས་གནས་བསམ་མི་ཐུབ། ཨ་ནི་མེ་སེ་ཇི་ག་ལ་མི་མང་དེ་ཚོ་ལ་ཡ། མི་མང་དེ་ཚོ་ལ་ཨེ། མི་མང་དེ་ཚོ་ལ་ནི་དེ་ལ་ཅིག་ཕེ་ར་ལྟད་མོ་བལྟ་ན་ཡག་པོ་ཟེར། འདི་གྷ་རའུན་ཌི་གང་ཚ་སྟོང་པ་རེད་ཤག་སྙིང་རྗེ། ཅིག་ཕེ་ཐོན་ན་ཡག་པོ་ཟེར། ང་རང་ག་རེ་ཞུ་ཡ་ལབ་ན་ད་མི་མང་དེ་ཚོ་ཡ་མང་ཟེར་ཡ་དེ། ཕུཊ་བོལ་ལྟ་ག་ཕེབས་རོགས་གནང་ལབ་ཡ་ར། ག་ཅི་ལབ་ན། ཊི་སི་ཝི་ད་ལྟ་ཕུཊ་བོལ་ད་ཁོ་རང་ཚོ་གི་གོ་སྒྲིག་བྱས་ཡོད་ར། ཨ་ནི་མི་ག་ཚོད་མང་པོ་སླེབས་ན་དེ་གམ་ཨ་ནི་ཊི་ཀེ་ཊི་སོལ་ཆགས་ཡོད་ར། དེ་བཞིན་ནས་མང་ཙམ་ཕེབས་རོགས་བྱེད་ལབ་ཡ་ར། འདི་ལ་ཞོར་ལ་དེ་ལ་ཚོང་པ་དེ་ཚོ་ལ་བས་ནི་ཚོང་ཡག་པོ་ཆགས་ཡོད་ར། སོ་སོ་བོད་པ་གཅིག་གཅིག་བར་ལ་ནི་ཕན་ཐོགས་རུག་ར། རེད་རེད་རེད། འདི་བྱས་ནས་ནི་ཚང་མ་ལྟད་མོ་ལྟ་ག་ཕེབས་རོགས་བྱེད་ལབ་ཡ་ར། ནི་མོ་བེལ་ནང་ལ་ཡོད་ད་ཡོད་ར། ད་འོང་ད་ལྟ་དྲ་རྒྱ་བརྒྱུད་ནས་ལྟ་ཡ་ཡོད་ར། རེད། ཡིན་ན་ཡང་དངོས་སུ་ཕེབས་ནས་ལྟ་སྐད་རྒྱག་སྐྱོ་ཡོད་ར། མཉམ་དུ་ཁ་ལག་འགྲོ་པུ་རི་ཨ་ལུ་ག་རེ་ཟ་ན་ད་ཞབས་གྲྭ། ཨ་ནི་ཅོ་མིན་ག་རེ་ཟ་ན་ཡ། ལན་པོ་ར་ཟ་ཁང་ལན་པོ་ར་ཟ་ཁང་དང་ནི་སྐྱོ་ཡོད་ར་ཡ། རེད། ཏིག་སྐུ་ལ་འགྲོ་ཡ་ལན་ལེ་ར་ལྟད་མོ་དང་ནི་སྐྱོ་ཡོད་ར། ཊི་སི་ཝི་ལ་རྒྱབ་སྐྱོར་རེད་འགྲོ་རེད། རེད་རེད། ཨ་ནི་ཚོང་པ་ཆུང་ཆུང་དེ་ཚོ་ལ་རྒྱབ་སྐྱོར་ གཅིག་ནས་ཊི་སི་ཝི་ལ་རྒྱབ་སྐྱོར་རེད་འགྲོ་རེད། གཉིས་ནས་ཚོང་པ་ཆ་ངེས་ཆུང་ངེས་འདི་གཉིས་མ་འགྲིག་འདུག་ར། རེད་རེད་རེད། དེ་ཚོ་ལ་བས་ཁེ་ཕན་ཅིག་སླེབས་ཀྱི་རེད། རེད་རེད། ནི་ང་གཉིས་གཅིག་པུ་གི་སེམས་འདུན་ཡོད་ལ་ན་ཡང་ཁྱེད་རྣམ་པ་ཚོ་དེ་ལ་གཟིགས་ག་ཕེབས་དགོས་རེད་ལབ་མེད་ད་ར། རེད་རེད་རེད། ནི་ཚང་མ་ལ་ཕན་ཐོགས་ཅིག་ཡོང་གི་རེད་ཡ། ཊི་སི་ཝི་ལ་དང་པོ་ཊི་སི་ཝི་ལ་ཕན་ཐོགས་ཡོང་གི་རེད། གཉིས་པ་དེ་འདི་ཆ་ངེས་ཆུང་ངེས་ག་རེ་བཙོང་དེ་ནི་ཚང་མ་ལ་ཕན་ཐོགས་ཀྱི་རེད། རེད་རེད་རེད། ནི་དེ་ཞུ་ཡ་ཡིན། ནི་དེ་ཕན་ཐོགས་ན་ཡག་པོ་རེད། རེད་རེད་རེད། ཨ་ནི་ཨ་ཕ་ཊི་སི་ཝི་ལ་ཕེབས་རོགས་བྱེད་ལབ་ཡ་ར། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཊི་ཀེ་ཊི་མང་པོ་ཚོང་ར། ཨ་ནི་ཊི་སི་ཝི་སློབ་གྲྭ་ཁོ་རང་ལ་ཕན་ཐོགས་ར། ཨ་ནི་དེ་ལ་ཟ་ཁང་གཡས་གཡོན་ཟ་ཁང་དེ་ཚོ་ལ་ཨ་ནི་ཊི་སི་ཉོ་བཞག་ན་ཕན་ཐོགས་རུག་ར། བོད་པ་གཅིག་གཅིག་བར་ལ་ས་པོར་མ་འདྲེན་ན་སུས་ས་པོར་སྤྲད་རོགས་བྱེད་རེད་ཡ། དེ་མ་རེད་ཡ། ཨ་ནི་འདི་འདྲ་རེད། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་སྟོན་གི་སྟོན་གི་ཆོག་ད་ལྟ་ཆུ་ཚོད་དང་པོ་རེད། ད་ཨ་ནི་ཆུ་ཚོད་5་བར་དུ་སྒུག་ཡ་ཡིན་ནི་མ་སོང་ན། ཨ་ནི་ལོག་འགྲོ་ཡ་ར། ཨ་ནི་སང་ཉིན་ཡང་གྲ་སྒྲིག་བྱེད་དགོས་ར་ར། གིབ་ཨབ་བྱས་མེད་ད་ག་འདུག་ཉི་ར། ག་ག། མཚམས་འཇོག་བྱས་མེད་ར། མཚམས་འཇོག་བྱ་ཡ་མེད་ད། མཚམས་འཇོག་བྱ་ཡ་མ་ད། ཡག་པོ། མ་བྱུང་ན་མཚམས་འཇོག་བྱ་ཡ་ཡོད་མ། རེད་རེད་རེད། འགོ་བཙུགས་ཚར་བ། འགོ་བཙུགས་ཚར་དུས་སྐབས་སུ་ནི་དེ་མཐའ་མ་བུད་པ་དེ་ལ་བྱེད་དགོས་རེད་ད། རེད་རེད་རེད། སུ་ཡིན་ན་སེམས་ཤུགས་མ་ཆག་ཨ། ཚོང་པ་ཚང་མ་ཁ་གདོང་བསྡད་དེ་རེད། ཚོང་པ་ཚང་མ་སེམས་ཤུགས་མ་ཆག་ཨ། ཚོང་པ་ཚང་མ་སེམས་ཤུགས་མ་ཆག་ལ་ཁོ་རང་ཡ། རེད་རེད་རེད། དེ་རིང་ཚོང་ཡག་པོ་མེད་ན་སང་ཉིན། ཡོང་སྲིད། ད་ད་ལྟ་ཉི་མ་འགྲོ་ཆ་བཞག་ན་ཉི་མ་སྤྲིན་པའི་འོག་ལ་ཡོད་ར། ཉི་མ་གཅིག་མར་ཐོན་ལི་ར་གོ། རེད། དེ་ནང་བཞིན་རེད་རེད། ང་ཚོ་ཚོང་པ་ལ་ཡོད་དེ། ཐོན་ལི་རེད་ཡ། ཨ་ནི་སེམས་ཤུགས་མ་ཆག་ཨ་ནི་ཀོན་ཊི་ནིའུ། དེ་རིང་མེད་ན་སང་ཉིན་ཚོང་ཕོག་ར། ང་ཚོ་གཉིས་དེ་རང་བསམ་གྱི་ཡོད་ར། ཨ་འདི་བྱས་ནས། སྐྱིད་པོ་བྱས་ནས་བསྡད་དེ་ཡོད་ད་ལྟ། མེས་འགྲོ་ད་བསྡད་དེ་ཡོད། ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ། བརྙན་ཐུང་སྤྲོ་ཡོད་ར་ཡོད། ད་དེ་རིང་གི་ཅི་ར་ཚོང་བླ་མ་དེ་ད་པིའུ་ལ་སྤྲད་བཞག་ཡོད། པིའུ་ལ། དེ་རིང་ཚོང་མི་འདུག་ཚོང་མི་འདུག་དེ་རིང་ཚོང་ཞེ་དྲག་མི་འདུག་དགོས་ནི་ཁོ་ན། ད་དེ་པིའུ་ལ་སྦྱིན་པ་གཏོང་རྒྱུ་ན་ཡག་ཡོད་དུ་ར། འོ་ལ་མ་པིའུ་དེ་ཚོ་སྦྱིན་པ་བཏང་ཆོག་ར། རེད་རེད་རེད། མང་པོ་ཞེ་དྲག་མི་འདུག་པིའུ། པིའུ་མང་པོ་ཞེ་དྲག་མི་འདུག་དེ་ན་པིའུ། མང་སོ་ཡོད་ར། རེད་རེད། ད་མ་ཡིན་པའི་ཚོ་གྲོད་ཁོག་རྒྱུ་དེ་ཁུ་སང་ཚོ། ཝེ། ཀུ་ཀུ་ད་ཀུ་ཀུ་ད་ཀུ་ད། ཨ་ནི་དེ་རིང་ཚོང་ག་འདྲ་ཆགས། ཚོང་མི་འདུག་ད། ཨ་ནི། ག་བྱས་ད། ད་བཙོང་ཡ་རེད་ཨ་ལུ་པུ་རི། ཨ་ལུ་པུ་རི་བཙོང་དགོས་རེད། ཨ་རེད་རེད། སང་ཉིན། གུ་རུ་ཇོ་ཡོད་རྒྱབ་པ་རེད། མགོ་ག་ལ་ཀི་ནི། དེ་རིང་མ་སོང་ན། ངས་ཅི་དེ་ལ་བཞག་ཡོད་ར། དེ་ནང་ལ་པུ་རི་ཡོད་རེད། དེ་རིང་མ་སོང་ན་ཡང་རྗེས་ལ་ཚོང་ར། རེད་རེད་རེད་རེད། དེ་རིང་དེ་ད་པིའུ་ཁོ་རང་ཚོ་སྦྱིན་པ་ཡིན་གྱི་ར། རེད་རེད་རེད། ང་ཀླད་པ་དུད་འགྲོ་ཅིག་ཡིན། དེ་རིང་ཉི་མ་དེ་ཉོབ་ཤོས་ཆགས་སོང་ར། ཁ་སང་ཉི་མ་དང་དེ་རིང་ཉི་མ་གཉིས་ཉོབ་ཤོས་ཡ། དེ་ལས། ཚོང་མི་འདུག་ར། འདི་ག་ལ་ཚོང་པ་ཚང་མ་ལ་ཚོང་མི་འདུག་ཡ། མི་འདུག་ཤ་ཚ། ཨ་ནི་ཕུ་ཊི་བོལ་ལྟ་མཁན་ད་མི་ཁོ་ར་མི་འདུག་མི་རྐང་10་15་མ་གཏོགས་མི་འདུག་ར། ཨ་ནི་ག་འདྲ་ཚོང་དགོས་ར། རེད་རེད། ད་འགྲོ་ཤོག་ར། འགྲོ་གི་རེད། ཅ་ལོ། འདི་རྒྱབ་ནས་འདི་ཟླ་བ་འདྲ་མ་འགྲོ་སྟེ་ཏིང་ཏིང་། ད་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཚེ་རིང་དང་ང་ཚོ་ཡི་ད་ལྟ་ནང་ལ་འབྱོར་ཚར་ཡིན་ར། ཨ་ནི་ང་ཚོ་ཡི་འདི་ལ་རྡ་རམ་ས་ལ་ལ་ད་ཚོང་རྒྱག་ནས་ཉི་མ་དྲུག་ཆགས་རེད་དེ་རིང་ཡ། ཨ་ནི་ཉི་མ་དྲུག་རིང་ལ་ཨ་ནི་ཉི་མ་བཞི་དེ་ཡག་པོ་ཆགས་སོང་། ཨ་ནི་ཁ་སང་དང་དེ་རིང་གཉིས་ཚོང་ཡག་པོ་གཅིག་གི་མི་འདུག་ར། ཨ་ནི་ང་ཚོ་གཉིས་འགྲོ་ཡིན་ན་ད་སེམས་ཤུགས་འགྲོ་ཆག་ཡི་འདུག་ར། ཨ་ནི་ད་ཁྱད་མི་འདུག་ཁ་ཅིག་ལབ་ན་དེ་རིང་དང་ཁ་སང་འགྲོ་ཡིན་ན་མི་འགྲོ་མཁན་མི་འདུག་ཨ་ནི་ལྟད་མོ་ལྟ་མཁན་མི་མི་འདུག་ཨ་ནི་མི་མེད་ན་སུས་ཉོ་ར། ཨ་ནི་འདི་འདི་འདྲ་ཡིན་ས་རེད་ཡ། ཚོང་པ་ཚང་མ་ལ་ཚོང་མི་འདུག་ར། ཨ་ནི་ག་ལ་ཡོད་ལབ་ན་ཚང་མ་ལ་ཨ་ནི་TCV ལ་ཕུཊ་བོལ་ལྟ་ག་ཤོག་ལབ་ཡ་ར། ཨ་ནི་ཁོ་རང་ཚོ་ལ་བའི་རྒྱབ་སྐྱོར་བྱེད་རོགས་བྱེད། TCV ད་ལྟ་ཕུཊ་བོལ་ལྟད་མོ་ལྟ་མཁན་མང་པོ་མི་འདུག་ར། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། ལྟད་མོ་ལྟ་ག་ཡོང་རོགས་བྱེད་ལབ་ཡ་ར། ཞོར་ལ་ཚོང་པ་དེ་ཚོ་ལ་བའི་ཚོང་རེད་འགྲོ་ར། འོ་འདི་ལ་ཉེ་རོ་ཟེར་ར། ཨ་ནི་གཞན་པ་མང་པོ་མང་པོ་ཁས་ལེན་མི་འདུག་ར། ཨ་ནི་སང་ཉིན་གུང་སེང་བྱས་ར། ཨ་ནི་གནངས་ཉིན་ད་གཟའ་ཉི་མ་ཨ་ནི་ཀོ་ཊར་ཕའི་ནལ་ཡིན་འདུག་ག་དོ། ཨ་ནི་ཡང་ཚོང་ཏིས་ཡག་པོ་ཡོད་ཀྱི་ར། ཨ་ནི་ཡོད་པའི་རེ་བ་ཡོད་ར། ཡ་ཡ། ཨ་ནི་ནེག་སི་ཝི་ལོག་ལ་ཅི་ཡོང་སྐད་ཆ་མང་དྲགས་འདུག་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། Keep supporting. Bye.